སྤྱིར་བཏང་ང་ཚོ་གི་སྤྱི་ཚོགས་འདི་གི་ངོས་ནས་བསམ་བློ་བཏང་པ་ཡིན་ན། སྤྱིར་བཏང་བླ་མ་མཁན་པོ། ད་དེ་ཚོ་ང་ཚོ་གི་སྤྱི་ཚོགས་ཀྱི་སྣེ་ཁྲིད་པ་དང་མི་མང་གི་ལམ་སྟོན་པ་འདྲ་བོ་ཞིག་ཆགས་བསྡད་ཡོད་པ་རེད། ཡིན་ན་ཡང་དེ་ཚོ་གི་སྤྱི་ཚོགས་ལ་སྣེ་ཁྲིད་ཐུབ་ཀྱི་ཡོད་མ་རེད་ལ། མི་མང་ལ་ཡང་ད་ལམ་སྟོན་ཐུབ་ཀྱི་མེད་པ་རེད་འདུག་དེ་མེད་པའི་རྒྱུ་མཚན་དེ་ག་རེ་ཆགས་བཞག་ཟེར་དུས། ཁོ་ཚོ་གིས་བདག་གཞན་མཉམ་བརྗེ་ཟེར་འདུག་གི་ཡོད་རེད་དེ། ཡིན་ན་ཡང་ངོ་མ་སྤྱི་ཚོགས་ནང་ན་ཁོ་ཚོ་རྐང་པ་སྤོ། མི་མང་གི་གྲལ་དུ་འགྲོ། མི་མང་གི་འཚོ་བའི་ཆུ་ཚད་དང་སྤྱི་ཚོགས་ཀྱི་གོ་རྟོགས་དེ་རྩ་བ་ནས་ཧ་གོ་གི་མི་འདུག་ཐ་ན་ཁོ་ཚོ་ལ་ཡང་འཚོ་བའི་གི་ངོས་ནས་བསམ་ན་འདྲ། སྤྱི་ཚོགས་ཀྱི་ངོས་ནས་བསམ་ན་འདྲ། གནས་བབ་དེ་ལ་ངོས་འཛིན་ཡག་པོ་ཅིག་དང་གོ་རྟོགས་ཡག་པོ་ཅིག་མེད་དེ་མི་འདུག་ད་ངས་འདི་ཕོ་གསར་འདི་སྐད་ཆ་འདི་དང་བསྟུན་ནས། འདི་དང་འདི་ལྟ་བུའི་སྐད་ཆ་བཤད་མཁན་ཁ་ཤས་ལ་ང་རང་གི་བསམ་ཚུལ་གྱི་སྐད་ཆ་ཅིག་བཤད་རྒྱུ་ཡོད། དེ་ནས་སྤྱིར་བཏང་བཤད་ན་ཁོ་རང་གིས་བཤད་རྒྱུ་དེ། ང་ཚོ་གྲྭ་པ་དང་བླ་མ་ཚང་མ་དེ་སྤྱི་ཚོགས་པ། དེ་ནས་ལམ་སྟོན་དང་དེ་བཞིན་དུ་བོད་མི་རིགས་ཀྱི་སྐྱབས་གནས་དང་བོད་མི་རིགས་ཀྱི་སྣེ་ཁྲིད་པ་ཅིག་རེད་བསྡད་ཡོད་རེད། ཡིན་ན་ཡང་གྲྭ་པ་དང་བླ་མ་དེ་ཚོ་གིས། དེ་ནི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཟེར་སྙིང་རྩ་འདུས་ཀྱི་དང་། བདག་གཞན་བརྗེ་བ་དང་བདག་གཞན་མཉམ་ཉིད་ཟེར་གྱི་ཡོད་ཟེར། དེ་ནི་སྙིང་རྩ་འདུས་པ་རེད་མ་གཏོགས། ཁྱོད་ལ་བདག་གཞན་མཉམ་ཉིད་དང་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཟེར་ལེ་ཡིན་ན། ཁྱོད་རང་དངོས་སུ་སྤྱི་ཚོགས་ཀྱི་ཁྲོད་དུ་མར་ཡོང་ནས། དེ་ནི་བོད་མི་རིགས་དང་དེ་བཞིན་དུ་མི་རིགས་འདི་ཚོ་ཐམས་ཅད་ལ་ཕན་ཐོགས་རྒྱུ་དང་འདི་ཚོ་གི་སྣེ་ཁྲིད་དང་བདག་གཞན་ཕར་ཚུར་བརྗེ་དགོས་ལེ་རེད་ཅེས་པའི་སྐད་ཆ་དེ་འདྲ་ཅིག་རེད། རེད་དེ་ཡིན་ན་ཡང་ཁོང་ཚོ་གི་སྤྱི་ཚོགས་ཀྱི་གནས་བབ་ཡང་ཁོང་ཚོས་ངོ་ཤེས་ཀྱི་མེད་ལ། མི་རིགས་བདེ་སྡུག་དེ་ཡང་ངོས་འཛིན་ཤེས་ཀྱི་མེད། དེ་མ་ཚད་པར་ཁོང་ཚོ་ཡང་རང་མགོ་ཙམ་ཡང་ཐོན་ས་མེད་ཟེར་གྱི་སྐད་ཆ་ཞིག་བཤད་གི། དེ་འདིའི་ཆ་ནས་བསམ་བློ་གཏོང་ན་ཁྱེད་རང་གི་གཟའ་བཤད་མང་པོ་ཅིག་བཤད་གི་ལ། འདྲེ་ཤ་ལ་བཞག་ནས་ཀླུ་ནུབ་ཏུ་ཡང་འཕང་གི་ཟེར་གྱི་སྐད་ཆ་ཉུང་དུས་ཅིག་གི། དེ་འདྲའི་ཅི་འདྲ་རེད་ཟེར་ན། དེ་ནས་བོད་མི་རིགས་ཀྱི་བདེ་སྡུག་ལྟ་ལུས་དང་། དེ་བཞིན་དུ་མི་རིགས་འདི་གི་སྣེ་ཁྲིད་ཡག་པོ་ཅིག་རེད་ཟེར་མེད་ན། དེ་ནས་དེ་ཡག་ཞུ་ས་དེ་ག་འདི་རེད་ཟེར་ན། ས་ཆ་སོ་སོ་གི་རྫོང་མི་དམངས་སྲིད་གཞུང་དང་། དེ་བཞིན་དུ་དེ་ནས་ཡུལ་ཚོ་དང་གྲོང་དང་གྲོང་ཁྱེར་ལ་སོགས་པ་གི་དབུ་ཁྲིད་རྣམ་པ་ལ་དེ་ནས་རེད་མེད་ན་དེ་ཚོ་ལ་ཡར་ཞུ་དགོས་ལེ་རེད། ཁོང་ཚོ་ནི་དེ་ནས་སྐྱིད་སྡུག་ཞུ་ས་གི་དཔོན་རེད་ལ། དྲོ་རུང་བསྡད་ས་གི་ཉི་མ་རེད། བོད་མི་རིགས་ཀྱི་སྣེ་ཁྲིད་པ་དང་བོད་མི་རིགས་ཀྱི་དེ་ནས་ལམ་སྟོན་པ་པོ་ཁོང་ཚོ་རེད་མ་གཏོགས་པ། དེ་ནས་ང་ཚོ་དེ་འདྲའི་བསྐོ་གཞག་བཟོས་ཡོད་མ་རེད། རེད་དེ་ང་ཚོ་ཚང་མས་དེ་ནས་རྐང་པོ་རང་འབབ་བཟོས། གླེན་པ་རང་འགུལ་བཟོས། རང་རང་སོ་སོ་ཕན་ཆེ་ཐོགས་གང་ཐུབ་ཐོག་ནས་འབད་འབད་ཟེར་ལེ་རེད་མ་གཏོགས་པ། དེ་ནས་སྣེ་ཁྲིད་པ་ངོ་མ་དེ་ང་ཚོ་མ་རེད། ཁྱོད་རང་གི་བསམ་འཆར་རྒྱལ་ས་དེ་ནོར་སོང་ཟེར་བཤད་ཀྱི་ད་ཡིན། གཉིས་ན་ཁྱོད་རང་གི་གཟའ་བཤད་བཟོ་ས་གཅིག་དེ་ག་འདི་རེད་ཟེར་ན། དེ་ནས་ཁྱོད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཟེར་སྙིང་རྩ་འདུས་མ་འདུས། མ་ནམ་མཁའ་དང་མཉམ་པའི་སེམས་ཅན་ནི་ཐམས་ཅད་ལ་དངོས་སུ་མི་མང་ཁྲོད་ལ་སོང་ཟེར། བདག་གཞན་བརྗེ་བ་དང་བདག་གཞན་མཉམ་ཉིད་ཟེར་དེ་སྙིང་རྩ་གང་མ་འདུས། ཁྱོད་མི་མང་ཁྲོད་ལ་དངོས་སུ་སོང་། བདག་གཞན་བརྗེ་ཆེན་པོ་རེད་དེ། དེ་ཁྱོད་གཟའ་བཤད་ཡིན་ཟེར་གི་རྒྱུ་མཚན་ཅི་རེད་ཟེར་ན། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བསམ་རྒྱུ་བོ་དང་བདག་གཞན་བརྗེ་བ་དང་བདག་གཞན་མཉམ་ཉིད་ཟེར་གྱི་དེ་ང་ཚོའི་བློ་སྦྱོང་རེད། སེམས་ཐོག་ཏུ་སྒོམ་དགོས་པ་བློ་སྦྱོང་གཞི་རེད་མ་གཏོགས་པ། བདག་གཞན་བརྗེ་བ་ཟེར་དུས་མི་མང་གི་ཁྲོད་དུ་མར་འགྲོ་ནས། ངས་ཁྱོད་ལ་ཕར་གཅིག་བྱིན། ཁྱོས་ངར་ཚུར་གཅིག་བྱིན། འུ་གཉིས་བདག་གཞན་བརྗེ་དགོས་ཟེར་མི་མང་གི་ཁྲོད་ནས་མི་ག་ན་ཡིན་ན་འགྲོ་བྱེད་དགོས་ཀྱི་ཅིག་མ་རེད། དེ་ཐམས་ཅད་དུ་རང་ཉིད་ཀྱི་དེ་ནས་སྟན་ཐོག་ལ་འདུག་ནས། དེ་ནས་རང་ཉིད་ཀྱི་རྣམ་སྣང་ཆོས་བདུན་སྒོ་ནས་སྒོམ་དགོས་ཀྱི་ཅ་ལག་རེད། དེ་རང་ཉིད་ཀྱི་སེམས་སྦྱོང་གི་ཐོག་ནས་བཤད་ལེ་རེད་ཟེར་གྱི་དེ་འདྲས་ཅིག་རེད། དེ་ནས་གྲྭ་པ་དང་བླ་མ་ཟེར་གྱི་དེ་བོད་མི་རིགས་ཀྱི་སྐྱབས་གནས་རེད། ཁྱོད་རང་གིས་ཟེར་ནས་བོད་མི་རིགས་ཀྱི་སྐྱབས་གནས་རེད་དེ། དེ་སྐྱབས་གནས་ཟེར་ས་བ་ངོས་འཛིན་ཐོག་ཏུ་ག་འདི་རེད་ཟེར་ན། དེ་ནས་དད་ལྡན་ཆོས་དད་མང་ཚོགས་རྣམ་པས་འཁོར་བ་ལས་བྲལ་ཏེ་ཐར་པ་ལམ་མཆོག་གི་དོན་དུ་གཉེར་དགོས་ཀྱི་བསམ་མཁན་ཡོད་ན། དེ་ཐམས་ཅད་ཀྱི་སྐྱབས་གནས་རེད་མ་གཏོགས་པ། ཐར་པ་ཡང་མེད་ལ་འཁོར་བ་སྡུག་བསྔལ་ཡང་ངོས་མི་འཛིན་མཁན་ཐམས་ཅད་ཀྱི་སྐྱབས་གནས་ཡང་མ་རེད་དེ། དེ་ཐམས་ཅད་ལ་ལམ་ཡང་སྟོན་སྲོལ་མ་རེད་ཟེར་གྱི་དེ་འདྲས་ཅིག་རེད། དེ་ནས་དེའི་འཕྲོ་ནས་ཡང་ཁྱེད་ཚོ་ཁ་ཅིག་གི་ཡ་གི་ཞིང་ཁམས་ཡོད་མ་རེད། མ་གི་དམྱལ་ཁམས་ཡོད་མ་རེད། ཆོས་ཟེར་གྱི་བོ་བདེན་པ་མ་རེད་ཟེར་མཁན་གི་ཡོད་ཡོད་ལེ་རེད་ལེ་དེ། ད་དེ་ཁ་གཏོང་ཡོད་ལེ་མ་རེད། ཁྱེད་ཚོ་ཆ་ཤས་ཅིག་ཆོས་ཟེར་བདེན་པ་མ་རེད་བསམ་མཁན་ཅིག་ཆོས་མ་སྒྲུབ་ན་ཆོག་རེད། ང་ཚོ་ཐམས་ཅད་འདྲ་ན་ཆོས་སྒྲུབ། ཡ་གི་ཞིང་ཁམས་ཡོད་ལ་མ་གི་དམྱལ་བ་ཡོད། ལས་རྒྱུ་འབྲས་ཡོད། བསམ་སྤྱོད་བཟང་པོ་བཟོ་དགོས་ཟེར་གྱི་བོ་དེ་ང་ཚོ་ཁས་ལེན་རེད། ང་ཚོ་གི་དམ་བཅའ་རེད། ང་ཚོ་དེའི་ལམ་ནང་འགྲོ་ལེ་རེད། དེ་ནི་མི་རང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 ་དུ་ལམ་ག་འདི་ནང་འགྲོ། རང་རང་སོ་སོ་ཅི་སྒྲུབ་མི་དགོས་མི་དགོས་ཟེར་འདུག་རྒྱུ་དེ་ཁ་ཁ་སོ་སོ་ལ་ཁ་ཁ་སོ་སོ་ལ་དབང་ཆ་ཡོད་རྒྱུ་ཅིག་མ་གཏོགས་པ། གཞན་མི་གཅིག་གི་སྒེར་གཅོད་བཟོ་ནི་དེ་འདྲས་མ་རེད། ཁྱོད་འདི་འདྲས་རེད་ཟེར་གྱི་ཁ་ཁ་དེ་ནས་ཁྱེད་ཚོ་གི་ལྟ་དགོས་ལེ་མ་རེད་ཟེར་གྱི་དེ་གཅིག་ཡིན། དེ་ནས་དོན་དག་གཉིས་པ་གི་ཐོག་ནས་གལ་ཏེ་མི་མང་གི་སྣེ་ཁྲིད་དང་མི་མང་འདི་ལ་ཤུགས་སྣོན་རྒྱུ་ཡར་རྒྱས་ཀྱི་འགྲོ་དགོས་ཟེར་བསམ་འཆར་བརྗེ་དགོས་ན། དེ་ནས་ཁྱེད་ཅག་གི་ཁ་སང་དེ་རིང་གི་ཅིག་དྲ་ཐོག་ལ་བུད་ནས། བོད་མི་རིགས་འདི་རྗེས་ལ་ཡང་བཞག་ར། འོ་དེ་ནས་འདི་ཁྱེད་ཁ་ལ་ཅི་ཅི་སྤྱི་ཚོགས་ཀྱི་ཐོག་ནས་བསམ་བློ་གཏོང་ན་ཕྱི་དངོས་པོའི་དཔལ་ཡོན་མེད་ར། ནང་བསམ་པའི་དཔལ་ཡོན་མེད་ར། རྗེས་ལུས་ནི་རྗེས་ལུས་རེད། དེ་ནས་འདི་ཁྱེད་ཁ་འདི་ནས་འདི་འདི་འགྲོ་དགོས་ན་འདི་འདྲས་མ་རེད། འདི་འདྲས་རེད་ཟེར། དེ་ནས་ཁ་མཁས་བཤད་འདོད་པ་ལས་རྒྱུ་འབྲས་དང་ཚེ་སྔ་ཕྱི་གཅིག་ཀྱང་ཁས་མི་ལེན་མཁན་གྱི་དེ་ནས་དྲ་ཐོག་ནས་བཤད་འདོད་པ་ཆ་རེ་ཡོད། དེ་ནས་དེ་ཚོ་ཐམས་ཅད་ལ་ཡང་རེ་བ་རྒྱོབ། ཅི་ཅི་རེད། དེ་ཚོ་རེ་བ་རྒྱག་གི་འདུག་ཟེར་ན། ཁྱེད་ཚོ་གི་བོད་མི་མང་གི་བདེ་སྡུག་ལ་ལྟ་སུ་ཡོད་ན་འཛིན་གི། བོད་མི་རིགས་རྗེས་ལུས་རེད་འགྲོ་ཟིག་རྒྱུ་མཚན་ཅི་ཡང་དང་སྔོན་ཐོན་ལ་འགྲོ་དགོས་ཟིག་རྒྱུ་མཚན་ག་འདི་ལ་ཐུག་ཡོད། དེ་ཚོ་ཐམས་ཅད་བསམ་བློ་ཅི་འདྲ་ཞིག་བཟོ་གི་ལས་ཀ་ཅི་འདྲ་ཞིག་ལས་དགོས་ནི་ཁྱེད་ཅག་གིས་ཤེས་ཟིན་གི། དེ་བཞིན་དུ་ལས་ལུགས་སྒྲུབ་སྟངས་དེ་ཚོ་ཐམས་ཅད་ལག་ལེན་གཏོད་སྟངས་ནི་འདི་འདྲས་མ་རེད་དེ་འདྲས་རེད་ཁྱེད་ཚོས་ཤེས་འདུག་ཟེར་ག་ད་ན་དེའི་ལག་ལེན་དེ་གཏོད་དགོས་ཀྱི་རེད། ཁྱེད་ཅག་གིས་གཏོད་ལུགས་ནི་ཤེས། གཏོད་རྒྱུ་ནི་ཤེས། རྗེས་ལུས་ཡིན་པ་ནི་ཤེས། བོད་མི་རིགས་ལ་ལྷག་བསམ་ནི་ཡོད། དེ་ནི་ཅིའི་ཕྱིར་དུ་ཁྱེད་རང་དེའི་ལག་ལེན་དེ་མི་གཏོད་པ་ཡིན་ཟེར། དེ་ནི་ང་རང་སྐད་ཆ་གཅིག་དེ་དེ་འདྲས་འགི། དེ་ནི་སྤྱིར་བཏང་བཤད་ན་དེ་ཁྱེད་དང་ཁྱེད་ལྟ་བུའི་ཁ་རྩང་དེ་རིང་གི་ཕོ་གསར་མང་པོ་ཅིག་གིས། དེ་ནས་ཀྱི་ལྷ་ལ་ཁ་ཟས་དང་ཀླུ་ལ་འཛུལ་ཚད་སེམས་གཏམ་དཔེ་ཅོ་ལེར་དཔེ་དེ་བཞིན་དུ་ང་ཚོ་གི་ཀྱི་གྲྭ་པ་དང་བླ་མ་ཚང་མ་ལ་འདྲ་མིན་སྣ་ཚོགས་མི་དཀར་པོ་ལ་ཞྭ་ནག་པོ་གོན་ནས་ཁ་རྩང་དེ་འདྲ་མི་འདྲ་ཆེ་ཁ་དེ་བཞག་ནས་སྔ་མ་དེ་ལ་ང་ལ་སྙེ་མ་མནན་རོགས་འདི་རྒྱུ་སྐར་བཟོ་རོགས་ཅེས་ཟེར་མང་པོ་བཤད་ཡོང་གི། སྙེ་མ་མནན་ལོས་དགོས། རྒྱུ་སྐར་བཟོ་ལོས་དགོས། ད་རུང་ཁྱོད་ལ་མགོ་སྒུར་དགོས་ལོས་དགོས་ཏེ། དེ་ནི་ཡིན་ན་ཡང་ཁྱོད་རང་ལ་མགོ་སྒུར་དགོས་པ་དང་སྙེ་མ་མནན་རྒྱུ་དང་རྒྱུ་སྐར་བཟོ་དགོས་སོང་ན་ཁྱོད་རང་ཉིད་ཀྱི་རིག་གནས་དང་ཁྱོད་རང་ཉིད་ཀྱི་འཇོན་ཐང་དང་ཤེས་རྒྱ་ལ་བརྟེན་ནས་དེ་ནི་སྙེ་མ་དང་རྒྱུ་སྐར་དེ་ཚོ་ཐམས་ཅད་ཁྱེད་རྣམ་པས་འབུལ་ཤོག་འཐེན་རོགས་གྱིས་མ་གཏོགས་པ། ངས་ཁྱེད་ཀྱི་གྲྭ་པ་བླ་མ་ཁྱོད་ཀྱིས་ལ་དེ་ནི་མྱི་དཀར་པོ་ལ་ཞྭ་ནག་པོ་ཅིག་གོན་ནས་ཤ་ཕོ་ཤ་ལ་མ་འདུག་ཅིག་ཙི་འདའ་དགོས་ཀྱི་མ་མགོ་ནག་གཉའ་ལ་མ་འདུག་སང་ཧོང་བྲལ་གྱི་མ་ཅན་པོ་ཅིག་བསྡད་ནས། དེ་ནས་ཁྱེད་རྣམ་པ་ཐམས་ཅད་རྩེད་མོ་རྩེ་ཟིག་དང་ཚ་ཟིག་སྡུག་ཟིག་སུ་བཟོ་མ་ཡོང་རོགས་བཀའ་དྲིན་ཆེ་ཟེར་གྱི་དེ་འདྲས་བྱོས། སྤྱིར་བཏང་བཤད་ན་ང་ཚོ་མི་དང་མིའི་བར་ལམ་དུ་ལ་གུས་བཀུར་དང་བརྩི་འཇོག་ཡོད་དགོས་ཀྱི་དང་དེ་བཞིན་དུ་སྡུག་ཟིག་མི་ཉན་རྒྱུ། དེ་བཞིན་དུ་ལྷུང་བསྡད་རྒྱུ་དང་ངན་གཏམ་བཟོ་མི་ཉན་རྒྱུ་དེ། དེ་ནི་ང་ཚོ་གི་འཛམ་བུ་གླིང་གི་རྒྱལ་ཁབ་སུ་ཆེན་པོ་ཡིན་ན་མི་རིགས་གང་ཆེན་པོ་ཡིན་ན་མི་དང་མིའི་བར་ལམ་ལ་ཤ་གསེབ་ཀྱི་བར་ལམ་དང་དེ་བཞིན་དུ་མི་རིགས་ཀྱི་བར་ལམ་རྒྱལ་ཁབ་ཀྱི་བར་ལམ་ཡོངས་སུ་རྫོགས་པ་ཐམས་ཅད་གཅིག་གིས་གཅིག་ལ་ཕན་ཚུན་ལ་གུས་བཀུར་དང་། དེ་བཞིན་དུ་ཕན་ཚུན་མཐུན་སྒྲིལ་འདི་ང་ཚོས་ཇེ་ལེགས་གཏོང་དགོས་པ་རེད་མ་གཏོགས་པ་གཅིག་གིས་གཅིག་ལ་སྡུག་ཟིག་དང་དམའ་འབེབས་བཟོ་རྒྱུ་འོ་དེ་ནི་ང་ཚོས་སྤོང་དགོས་ཀྱི་ཆོས་དང་འཇིག་རྟེན་གཉིས་ཀ་གི་ཆ་ནས་རེད། དེ་ནི་འཇིག་རྟེན་མྱི་གི་འགྲོ་སྟངས་ཀྱི་ཡོད་རྒྱུ་དེ་བཀའ་དྲིན་མ་ཆུང་ཟེར་གྱི་ཡོད། དེ་ནི་གཉིས་ན་མ་གང་བསམ་བློ་གཏོང་བ་ནི་ང་ཚོའི་གྲྭ་པ་དང་བླ་མ་ཟེར་རྒྱུ་དེ་མྱི་རེད་མ་གཏོགས་པ་རྩེད་ཆས་མ་རེད་ཟེར་རྒྱུ་བོ་དེ་ཡང་དེ་འདྲ་ཡིན་དུས་ཁྱེད་རྣམ་པ་གི་དུས་ནམ་ཡིན་ཀྱང་སྙེ་མ་དང་སྒོར་མོ་ཆ་རེར་ལྟ་དགོས་ན་ཁྱེད་རྣམ་པ་གིས་དེ་ལ་མིའི་འགྲོ་སྟངས་ཅིག་གི་ཐད་ཤོག་ནས་དེ་ནས་རང་རང་སོ་སོ་ལ་ཅིག་ངོ་ཚ་དང་ཁྲེལ་ཡོད་ཡོད་མི་ཅིག་དང་དེ་བཞིན་དུ་གནས་ལུགས་རྒྱུ་མཚན་ཡོད་མི་ཁ་ཁ་སོ་སོ་གི་རིག་གནས་དང་ཁ་ཁ་སོ་སོ་གི་དེ་ནས་འཇོན་ཐང་རེ་ངང་ནས་སྙེ་མ་དང་མགོ་སྒུར་རེ་བཙལ་རྒྱུ་མ་གཏོགས་པ། དེ་ནས་དོན་དག་མེད་མི་གི་བླ་གྲྭ་ཐམས་ཅད་སར་དྲུད་ཡོང་སྙེ་མ་དང་འདྲ་མི་འདྲ་གི་སྟེང་ཐོག་ལ་རྩེད་ཆས་བེད་སྤྱོད་བཟོ་མ་ཡོང་། ང་ཚོ་མྱི་རེད་མ་གཏོགས་ངེད་ཚོ་རྩེད་ཆས་མ་རེད་ཟེར་རྒྱུ་བོ་དེ་ཁྱེད་རྣམ་པས་ཤེས་པ།